ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ནས་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་བརྙན་ཐུང་འདི་ནང་ལ་དེ་ནས་ད་སོ་སོ་གི་ཨའི་པེཌ་ཐོག་གི་ཐོག་ལ་དེ་ནས་ད་ཊེ་ལི་གྷ་རམ་ཚོགས་པ་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དེ་སྐོར་ངོ་སྤྲོད་བྱས་ཡིན། བརྙན་ཐུང་གོང་མ་དེ་ནང་ལ་ངས་ད་ལྟ་ཨ་ནི་ཨེན་ཌྲོ་མ་ལག་གི་ཁ་པར་དེ་ཚོ་ནང་ལ་ཨ་ནི་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དེ་སྐོར་སྟོན་བཞིན་ཡོད། དེ་གཟིགས་མེད་པ་ཡིན་ན་དེ་གི་བརྙན་ཐུང་ད་ལྟ་དྲ་ཐོག་ད་ག་བརྙན་ཐུང་དེ་གི་འོག་ལ་ཆ་ཤས་ཀྱིས་ཡུ་ཊུབ་གང་འགྲོ་ན་གཟིགས་ཐུབ་ཀྱི་རེད། བྱས་ན་དེ་ག་འགྲོ་གཟིགས་རོགས་གནང་། ད་དཔེར་ན་འདི་ལ་ད་བྱེད་ཀྱི་ཡོད་པ་ཡིན་ན་དང་པོ་དེ་ག་ལས་སོ་སོ་ཕ་ཁྱོད་ངས་ད་ཨེ་ཆ་དེ་དོ། ཡིན་ན་ཡང་སོ་སོ་ག་ཞིག་ད་མགོ་པར་དང་ཡང་ན་སོ་སོ་གི་ཚོ་མིང་མགོ་ག་རེ་འདི་ཆ་དེ་དེ་ག་ལ་གཅིག་ནས། དེ་ག་ནས་ད་དེ་ལ་ཨེ་ཌིཊ་ལ་ཡ་དེ་ག་གཅིག་ནས། དེ་ག་ནས་ཚར་བ་ཡིན་ན་དང་པོ་དེ་ལ་པར་གཅིག་བཏགས། དེ་ག་ལ་མནན་ནས་སོ་སོ་པར་ག་རེ་བདམས་དགོས་ན་སོ་སོ་ཚོགས་པ་བརྗོད་ར་དེ་མགོ་པར་བཞག་ཆོག་གི་རེད། གཉིས་པ་དེ་ལ་སོ་སོ་ཚོགས་པ་མིང་བརྗོད་ར་མིང་དེ་ག་རེ་དགོས་ན་སོ་སོ་ཚོགས་པ་མིང་དེ་རྒྱས་པ་རྒྱས་ཡ་དང་། མི་ནུས་པ་རྒྱས་ག་ག་རེ་རྒྱས་ན་དེ་རྒྱས་ས་དེ་རེད། དེ་ནས་གསུམ་པ་དེ་ལ་ཡོང་བ་ཡིན་ན་ཚོགས་པ་དེ་གི་ངོ་སྤྲོད། ད་ཡི་གེ་འདྲ་བོ་དེ་ག་རེ་བྲིས་ན་བྲིས་ཆོག་གི་རེད། དེ་ནས་དུས་ཆེ་རེད། ད་དུས་འགྲིག་ཚར་བ་ཡིན་ན་དེ་ནས་འོ་དེ་ལ་མ་ཡོང་བ་ཡིན་ན། ཨ་ནི་ང་ཚོ་གི་ནོ་ཊི་ཕི་ཀེ་ཤན་ལབ་ཀྱི་འདུག་ད་སོ་སོ་ཚོགས་པ་ནང་ལ་ཨ་ནི་མི་གཞན་པ་གི་ད་ཡི་གེ་བསྐུར་འདུག་དེ་ནས་དེ་བརྡ་བརྗོད་ར་བརྡ་དེ་ཁྱོད་ནས་སྒུག་མེད་པ་ཡིན་ན་ཨ་ནི་དེ་ནས་དེ་ལ་ཨ་ནི་ཌི་སི་པི་ལེ་ལབ་བཞག་པ་ཡིན་ན་ཚོགས་པ་ནས་ལས་ཀའི་ག་ཚོད་སླེབས་དེ་མིན་ན་ཏིང་ལིང་ཏིང་ལིང་སྐད་ཀྱི་དེ་ར་དེ་ཡོང་མ་རེད། ད་ག་ནས་ཁ་ཅིག་བྱས་པ་ཡིན་ན་དེ་ག་ལ་དང་པོ་དེ་ག་ཡས་ཚང་མ་སླེབས་ཡོང་གི་རེད། བྱས་ཙང་དེ་ཨ་ནི་ཡང་སོ་སོ་གི་ཆུ་ཚོད་1་བཀག་ཡིན་པ་ན་mute for 1 hour ལབ། ཆུ་ཚོད་2་བཀག་གི་ཡོད་ན་mute for 2 days ལབ་གི་འདུག་ད་ཆུ་ཚོད་2་རེད་འདུག་ཉི་མ་2་བཀག་གི་ཡོད་པ་ན་ཆུ་ཚོད་1་གཅིག་ཉི་མ་2་དེ་རེད། སོ་ཆུ་ཚོད་བཀག་ཡ་འདུག་དེ་བཀག་ཡ་དེ་བྱས། དེ་བཀག་ཡ་དེ་བྱས། དེ་ནས་དེ་ལ་ཨ་ནི་སོ་སོ་དེ་བརྗོད་ར་ཨ་ནི་བརྡ་བརྗོད་ར་དྲི་བརྡ་དེ་སོ་སོ་ག་རེ་འདོད་པ་ཡིན་སོ་བཏང་ཡ་ཡོད་རེད། དེ་ནས་དེ་ལ་མ་ཡོང་པ་ཡིན་ན་ཨ་ནི། ད་ནི་དེའི་འདྲ་པོ་ཞིག་ནི་ཁ་སང་ངོ་སྤྲོད་ཞུ་ཡ་ནང་བཞིན་རེད། ད་སོ་སོ་གི་ཚོགས་པ་ནང་ལ་ཚོགས་མི་གསར་པ་ཡར་འཛུལ་ཚར་བ་ཡིན་ན་དེ་ནི་ཚོགས་པ་དེ་གང་སྔོན་ལ་བཤད་ཚར་འཇོག་པར་དང་བལྟ་ཚར་འཇོག་པར་དང་ཨ་ནི་བཤད་ཚར་འཇོག་གི་ད་ལྟ་སྐད་ཆ་ལ་སོགས་པ་དེ་གི་དེ་ཉན་གྱི་ཡོད་པ་ཡིན་ན་ཨ་ནི་དེ་ནི་དེ་ལ་ཝི་ཟི་བལ་བྱས་ཏེ་ཉན་ཆོག་མེད་པ་ཡིན་ན་ཨ་ནི་ཧའི་ཌན་བྱས་རེད། དེ་ནི་དེ་ལ་མ་ཡོང་པ་ཡིན་ན་ད་གཙོ་བོ་གནད་འགག་ཆེ་ཤོས་འདྲ་བོ་དེ་པར་མི་ཤན་ལབ་ཡ་དེ་རེད། ད་པར་མི་ཤན་ལབ་ཡ་དེ་ག་ཡོང་པ་ཡིན་ན་ག་རེ་ལབ་པ་ཡིན་ན་སོ་སོ་གི་ཚོགས་པ་ནང་ལ་ཡོད་འཇོག་གི་ད་ཚོགས་མི་དེ་གས་ཀྱིས་བྱེད་ཆོག་པ་ག་རེ་བྱེད་མ་ཆོག་པ་ག་རེ་སོ་སོ་གདམ་ག་གྱི་ཡོད་རེད། དཔེར་ན་ཚོགས་པ་དེ་ནང་ལ་ཡར་འཛུལ་ཚར་བ་ཡིན་ན་ཅི་གང་ཅི་བྱེད་བཏང་ཡི་གེ་འདྲ་བོ་དེ་འདྲ་ཅི་གང་ཅི་བཏང་ཆོག་མ་རེད་ལ། དེ་ག་དེ་གནས་པ་ཡིན་ན་ཨ་ནི་པར་བཏང་ཡ་བཏང་དུ་ཚང་མ་བཀག་ཡ་གི་རེད། ད་དཔེར་ན་ཡི་གེ་འདྲ་བོ་བཏང་ཆོག་གི་ཡོད་པ་ཡིན་ན་དེ་ག་ལ་དུས་ཁ་ཆེ་བྱས་པ་ཡིན་ན་ཨ་ནི་མེ་སེ་ཇི་བཏང་ཆོག་གི་རེད། ཨ་ནི་དེ་ལ་བསྐུར་རྟགས་ཡོད་ར། བསྐུར་རྟགས་བྱས་ཚར་བ་ཡིན་ན་send media ལབ་དང་། མི་ཌི་ཡ་ལབ་འོང་དུས་ང་ཚོ་པར་དང་བརྙན་དང་དེ་གའི་ཚིར་ཚར་ར་ཅོ་ར་དེ་གའི་རིགས་དེ་རེད། དེ་གའི་རིགས་བཏང་ཆོག་མ་རེད་ལ་བཀག་ཡོད་རེད་ད། ཨ་ནི་དེ་གའི་རིགས་བཏང་ཆོག་གི་ཡོད་པ་ཡིན་ན་དུས་ཕར་ཁ་ཕྱེ། ད་གཉིས་པ་དེ་ག་རེ་སི་ཊི་ཀར་དང་ད་ང་ཚོ་གི་འགུལ་རིས་འདྲ་བོ་དེ་མང་པོ་བཏང་བསྡད་དགོས་དེ་བཏང་ཆོག་གི་ཡོད་ན་དུས་ཆོག་གི་ཡོད་ན་དུས་ཁ་ཕྱེ། ཆོག་མེད་པ་ཡིན་ན་དུས་ཁ་རྒྱག་ཡ་རེད། ད་དེ་གནང་མ་ཆོག་ནས་ར། དེ་ནི་གཉིས་པ་དེ་ད་དྲ་ཐག་འདྲ་བོ་དེ་འདྲ་མི་འདྲ་བསྐུར་འོང་ད་བྱས་ན་དེ་བསྐུར་ཆོག་གི་ཡོད་ན་ཁ་ཕྱེ། བསྐུར་ཆོག་གི་མེད་ན་ཁ་རྒྱབ། ད་ག་ནང་བཞིན་གསུམ་པ་དེ་པོལ་ལབ་ཀྱི་འདུག་ང་ཚོ་གདམ་ག་དེ་འདྲ་བཏང་ཡ་རེད། དཔེར་ན་དེ་དགོས་དེ་དགོས་ལབ་ཡ་དེ་འདྲ་ཡང་ཁོ་རང་བཏང་ཡ་རེད། དེ་བཏང་ཆོག་གི་ཡོད་པ་ཡིན་ན། ཨ་ནི་དེ་དུས་ཁ་ཕྱེ། བཏང་ཆོག་མེད་ཚུར་ཁ་རྒྱབ། ད་དེ་ནི་དེ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་སོ་སོ་ཚོགས་པ་དེ་ནང་ལ་ཨ་ནི་ཚོགས་མི་དེ་ཨ་ནི་ཚོགས་མི་གཞན་པ་དེ་འདྲ་བླུག་ཆོག་གི་ཡོད་པ་ཡིན་ན་ཨ་ནི་འདི་འདྲ་ད་ཀྱི་བླུག་ཆོག་མེད་ན་ཚུར་བཀག་ཡ་རེད། ཨ་ནི་པིན་མེ་སེ་ཇི་ཡང་མི་ཡི་གེ་གཅིག་མི་སུ་བཀར་ནས་དེ་ལ་ཡང་ལན་གྱི་ཡ་འདྲ་བོ་དེ་འདྲ་ཡོད་ར། དེ་གི་དེ་བྱེད་ཆོག་གི་ཡོད་ན་དེ་བྱེད། བྱེད་ཆོག་གི་མེད་ན་ཕར་ཁ་བཀག་བྱེད་ཆོག་གི་ཡོད་ན་འགྲིག་ད་ཀྱི་ཡ་རེད། ཨ་ནི་change group information ལབ་ཀྱི་ད་ཐ་མ་དེ་སོ་སོ་གི་ཚོགས་པ་དེ་གི་ད་ངོ་སྤྲོད་འདྲ་བོ་ཞིག་ཡི་གེ་ད་གང་ལ་ང་ཚོ་བྲིས་ཙང་དྲན་ཡོད་ར། དེ་ཡང་ཚོགས་མི་ཚོ་རྒྱས་པ་རྒྱས་ཆོག་མ་ཆོག་གི་ད་དེ་རེད། གལ་སྲིད་དེ་ཡང་རྒྱས་པ་མ་རྒྱས་མ་ཆོག་ན་ཡག་ར། ཅི་ད་རྒྱས་པ་རྒྱས་མ་ཆོག་ལབ་དུས་སུ་བཀག་དེ་ནི་འོ་དེ་ད་ག་རེ་ལབ་པ་ཡིན་ན་ང་ཚོ་གི་ད་ལྟ་དེ་དེ་འདྲ་བོ་ཞིག་མེད་ན་ཚོགས་པ་ནང་ལོགས་དང་གཅིག་གི་ཡི་གེ་བཏང་ཚར་ཞུ་གི་གཉིས་པ་དེ་བར་ལ་ད་སྟོང་ཆ་ག་ཚོད་བཞག་མི་ཆོག་ར་དེ་རེད། ཁ་ཐུག་ཁ་ཐུག་ཡོང་མ་ཡོང་མ་ཡོང་ལ་བྱེད། སེ་ཀན་10་བཞག་སེ་ཀན་30་བཞག་སྐར་མ་1་སྐར་མ་5། སེ་ཀན་15། ཨ་ནི་ཆུ་ཚོད་1་གི་སོ་སོ་ག་རེ་བཞག་པ་སོ་སོ་གདམ་ག་བྱེད་ཡ་དོ། ཁྱོད་ནི་མ་བཞག་ན་འགྲིག་གི་རེད། འོ་དེ་གནད་འགག་ཆེན་པོ་ཅིག་རེད་ཞེས་དྲན་གྱི་འདུག་དེ་བྱེད། དེ་ནས་དེ་ནང་ལ་ཡོང་པ་ཡིན་ན་དེ་ནི་མཐའ་མ་དེ་ལ་administrator ལབ་བྱས་དེ་ནང་ལ་ཡོང་པ་ཡིན་ན་ག་རེ་ལབ་པ་ཡིན་ན་ང་ཚོ་གི་ཚོགས་པ་དེ་ནང་ལ་ད་ཚོགས་གཙོ་ཚོགས་གཙོ་ར་དེ་ནི་ཚོགས་གཙོ་ཚོགས་གཙོ་གི་ཡང་རོགས་པ་འདྲ་བོ་ཞིག་བཙུགས་ཀྱི་ཡོད་པ་ཡིན་ན། དེ་བཙུགས་ཡ་ཡོད་རེད། དེ་བཙུགས་པ་ད་add an admin ལབ་ཡ་ཞིག་དེ་ག་གཅིག་ནི་སོ་སོ་ཚོགས་པ་ནང་ལ་ཚོགས་མི་བྱས་བདམས། ད་དེ་ག་ལས་འོང་དེ་ཡང་ཚོགས་པ་དེ་ག་ནང་ལ་ཚོགས་མི་བྱོས་ར་ཚོགས་མི་དེ་ག་རེ་བྱེད་ཐུབ་མེད་ཀྱི་ཡང་ང་ཚོ་ད་ག་རང་གདམ་ག་ཡོད་རེད། དཔེར་ན་དང་པོ་དེ་འདྲ་བོ་ཞིག་མ་ཡིན་ན་ཨ་ནི་ཚོགས་གཙོ་ཚོགས་པ་གི་ཨ་ནི་ཚོགས་ད་བོད་ཀྱི་ངོ་སྤྲོད་བྱོས་ར་དེ་རྒྱས་པ་རྒྱས་ཆོག་མ་ཆོག་བྱེད། ད་རྒྱས་ཆོག་མ་ཆོག་བྱེད། ད་ག་ནང་བཞིན་གྱི་སོ་སོ་ཚོགས་པ་ནང་ལ་མི་གཞན་པ་ཡི་གེ་དེ་འདྲ་བཏང་འོང་དེ་སོ་སོ་སེལ་ཐུབ་འོ་རེད། ཅི་ད་དེ་སེལ་ཆོག་མ་ཆོག་གི་ཡང་ཚོགས་གཞོན་དེ་སེལ་ཆོག་མ་ཆོག་དེ་ལ་གདམ་ག་བྱེད། ད་འདི་ལྟར་རྒྱས་ཚེ་བོད་ཀྱི་སེལ་ཆོག་གི་ལོ། ད་དེ་ནི་ban user ལབ་ཡ་ཅིག་འདུག་ཚོགས་པ་ནང་ལ་ད་ཡང་འདྲ་མི་འདྲ་མང་པོ་བཏང་ནས་དམིགས་བསལ་བཀར་ནས་ཁོ་ བཀག་དགོས་ཡོད་པ་ཡིན་ན་དེ་བཀག་ཡོད་རེད། བཀག་ཆོག་གི་ཡོད་མེད་དེ། སོ་སོ་བཀག་ཆོག་པ་ཡིན་ར། ད་སོ་སོ་རོགས་པ་དེ་བཀག་ཆོག་གི་མེད་བྱས། ད་ག་ནང་བཞིན་ཚོགས་པ་ནང་ལོགས་ཨ་ནི་ཚོགས་མི་བཅུག་ཆོག་མི་ཆོག་བྱས་ར་དེ་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་ཁོ་གི་ཚོགས་གཞོན་གྱི་ཡན་ཆད་ཚོགས་གཞོན་གཞན་པ་དེ་རེད། བསྐོ་ཆོག་གི་ཡོད་མེད་བྱས་ར་དེ་རེད། གལ་སྲིད་བསྐོ་ཆོག་གི་ཡོད་པ་ཡིན་ན་འགྲིག་ད་རྒྱབ། བསྐོ་ཆོག་གི་མེད་པ་ཡིན་ན་དེ་འདུག་སེ་བྱས་ཨ་ནི་ག་ལབ་དགོས་རེད། དེ་རྒྱག་དགོས་རེད། ག་རེ་ཟེར་ན་ཨ་ནི་ནོར་རྟགས་རྒྱག་དགོས་རེད། དེ་ནོར་རྟགས་རྒྱག་ཚར་བ་ཡིན་ན་ཁོ་གལ་སྲིད་བླུག་ཆོག་གི་ཡོད་ན་ཨ་ནི་ག་རེ་Transfer Ownership ལབ་ཀྱི་འདུག་ང་ཚོ་གི་སོ་སོ་ཚོགས་པ་གི་ཚོགས་གཙོ་བྱས་ར་དེ་ཡང་ཁོ་ལ་ཕར་ཨ་ནི་ག་ལབ་དགོས་རེད། ད་ཁོ་ལ་ཕར་སྤྲད་ཡ་འདུག་དེ་མེད་པ་ཡིན་ན་སྤྲད་ཆོག་གི་མ་རེད། དེ་རྗེས་ད་ག་ནང་བཞིན་དེ་ད་ལྟ་ཚོགས་གཙོ་ཚོགས་གཞོན་གྱི་གཙོ་ཡོད་ར་དེ་ལ་མིང་འདྲ་བོ་བཞག་དགོས་ཡོད་པ་ཡིན་ན་ག་རེ་བཞག་དགོས་དེ་བཞག་དེ་བཞག་ཚང་མ་ཚར་སོང་ན་དེ་ནི་ག་ན་ལ་Done ལབ་ཀྱི་འདུག་འོ་དེ་ནི་ཡ་རེད། དེ་ནས་ནི་ད་ག་རང་འགྲིག་ཚར་རེད། དེ་ནས་གལ་སྲིད་ཚོགས་པ་དེ་སེལ་དགོས་ཡོད་པ་ཡིན་ན་དེ་ནས་དེ་ལ་དེ་More ལབ་ཀྱི་དེ་ག་འགྲོ་དེ་Delete Group ལབ་ཀྱི་འདུག་དེ་ག་ནས་བྱས་པ་ཡིན་ན་ཚོགས་པ་སེལ་འགྲོ་གི་རེད། འོ་དེ་འདྲ་རེད་ཞུ་ཡ་ཡིན།